འོ་དེ་ཇ་འཐུང་ག་སླེབས་བསྡད་པ་དང་ཁ་ཆག་མ་ཚ་ལ་ཡོད་ཇ་འཐུང་ག་གྲོགས་པོ་རྣམ་པ་ཚོ་ཕེབས་ཤོག་ད་ལས་ཀ་མེད་ན། ད་ང་ཚོ་ལས་མེད་རེད་བ། དེ་བཞིན་དུ་ཇ་འཐུང་ག་རང་སླེབས་ནས་ད་ད་ལྟ་གནམ་གཤིས་འོ་སོ་སྦེལ་ཀོབ་གཞིས་ཆགས་རེད། ང་ཚོ་དེ་ད་ང་ཚོ་སྦེལ་ཀོབ་གཞིས་ཆགས་ང་ཚོ་མར་ཀེཊ་ཆུང་ཆུང་ཅིག་ཡོད་ར་དེ་རྒྱ་གར་འོ་དེ་སླེབས་བསྡད་བ། ང་ད་ལྟ་དེ་པད་མ་ཚེ་དབང་གི་ཁང་པ་དེ་རེད། པད་མ་ཚེ་དབང་གི་ཁང་པ་འབྱོར་བསྡད་ཡོད། དེ་ང་ཚོ་གྲྭ་ཚང་ལ་ཤོར་ཡོད་ར། ཁོ་རང་དངུལ་སྤྲད་མ་ཐུབ་ཅིག་གྲྭ་ཚང་ཤོར། འོ་དེ་བིལ་ཌིང་བྱེད་པར་དེ་ཁྲིད་དེ་ལ། འོ་དེ་ལས་ངའི་ནེ་བར་བྱེད་པ་གཉིས་ཀྱི་བློ་བཟང་ལགས་ཅིག་ཁོ་ལ་ལྟ་ག་སླེབས་བསྡད་ཡོད་བ། ཁོ་ལ་ཁ་ལག་ར་སྐྱེལ་བྱས་དེ་འདྲ་བྱེད་བསྡད་ཡོད། ལྷ་བྲིས་པ་སངས་ཟེར། ལྷ་བྲིས་བློ་བཟང་ལགས་མཇལ་བར་སྔོན་མ་ཊི་སི་བི་ནས་རེད། ང་ཚོ་ཨ་པར་ཊི་སི་བི་ནས་མར་ཡོང་ཡང་ནས་ཧེན་ཌི་ཀ་རབ་ལས་ཀ་བྱེད་ག་རོ་བསྡད་ཡོད་རེད། ཁོ་རང་བསྡད་ཡོད་རེད། ཁོ་རང་བསྡད་ཡོད་དུས་ད་ནི་ང་མ་གཞི་ལྟ་མཁན་ཞིག་ད་ཡོད་མ་རེད། ཁོ་རང་ལ་སྙིང་རྗེ། ཁོ་རང་མི་བུ་མོ་འདི་ཆུང་བ་དེ་ནས་ལོ་ཀོ་ལེཇ་འགྲོ་བ་ར་ཕ་གི་ཏཱ་ལའི་བླ་མ་ཀོ་ལེཇ་སྦེང་ལོར་འགྲོ་བ་རེད། འོ་དེ་འདྲ་འདྲ་བོ་ཞིག་རེད། འདི་ད་ངས་མ་བྱས་རང་བྱས་འདྲ་བོ་ཞིག་རེད། ང་རང་ད་སྔོན་མ་ནས་འཁྲབ་སྟོན་ནས་འཆམ་པོ་མཉམ་དུ་རེད་བ། ད་ད་ལྟ་ད་ཆ་ཡག་པོ་ར་ཆེ་ཡག་བྱས་དེ་འདྲ་བྱས་ནས་ད་ཁོ་རང་ལ་དུས་ལྟ་ཚེ་བྱས་དེ་འདྲ་དེ་འདྲ་བྱས་འགྲོ་ཡོད། ད་བྱས་མི་འདུག་སོ་སོ་ལས་ཡོང་སྒོ་ཁེལ་ཡོད་མ་རེད། ཡིན་ནའི་ད་ཁོ་རང་ལ་རོགས་པ་ར་བྱེད་ན་ཕན་ཐོགས་འདུག་བསམ་ནས་ང་རང་འདུག་ད་འགྲོ་འདོད་རེད། གྲོགས་པོ་རྙིང་པ་རེད་བ། ལམ་ཁ་ལ་གཡུག་ཤོར་ན་འགྲིག་མ་རེད་བ། འོ་འདི་ཁོ་རང་བུ་མོ་ཆུང་བ་དེ་ལ་ལ་ཡ་ཟེར་ཡོད་མ་རེད། སྙིང་རྗེ། མོ་རང་ཡིན་ནའི་སློབ་སྦྱོང་ཆེད་ལས་སྐབས་སུ་རེད་བ། ད་པ་ཕའི་གི་བྱེད་ལབ་པ་དེ་མ་ཉན་པས་ན་བྱས་མི་འདུག་བུ་མོ་ལས་ག་རེ་བྱེད་བ། ངས་ད་ར་ཨ་རག་ཁྱོད་མ་གཏོང་ལབ་ནས་ཁོ་ད་དུང་གཏོང་འདོད། ད་ཁྱོད་ནི་ཀོ་ཊར་གསུམ་གཉིས་ད་ཡི་བཤད་མ་དགོས་རེད། སྐད་ཆ་ག་ཚོད་མ་གཏོང་ལབ་ཡང་ཁོས་ཐལ་མོ་རྒྱབ་བྱས་རེ་བ་བྱེད་བྱེད་བ་མ་རེད་ཡ། བློ་བཟང་ཧ་གོ་བས། ང་ཚོ་རྡ་རམ་ས་ལ་ཨར་ཊིསི་བློ་བཟང་འགོ་ཚུགས་ཡོད་པ། ང་རང་ཚོ་རྡ་རམ་ས་ཞུ་མཁན་ཚོ་ཚང་མ་གིས་ད་ཧ་གོ་བ་རེད། འོ་དེ་འདྲའི་འདྲ་བོ་ཞིག་རེད་ཡ། འོ་དེ་ཟེར་ད་ང་འདུག་ཞིང་ད་ནི་རྒྱལ་ས་དེ་སྦེལ་ཀོབ་ལ་སླེབས་བསྡད་པ། འོ་དེ་ཟེར་སྦེལ་ཀོབ། གནམ་གཤིས་འོ་ཙམ་འདུག་ད་གནམ་གཤིས་ཟེར་ད་དེ་འདྲའི་འདྲ་བོ་ཞིག་རེད་ཤག་འོ། ཨ་ཡ་གནམ་གཤིས་ད་རེས་སྐྱིད་པོ་དང་ཆར་པ་དེ་ཆད་ངེས་རོགས་བྱས་སོང་། མ་གཞི་ཁ་སང་ནས་དཔེ་ཆར་པ་བཏང་བཏང་མ་རེད་ད། ཁ་སང་ཆར་པའི་དུས་ཚོད་རེད་བ་ད་ཡིན་ན། འོ་འདུག་ཟེར་ཤ་ཞུ་ཡ་ཡིན། ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་པོ་ཡིན་གྱི་རེད་བསམ་གི་འདུག་ང་རང་གྲོགས་པོ་ཚང་མ་ཚོ་བདེ་པོ་ཡིན་མེད་རེད། གནས་ཚུལ་ཉན་མཁན་ཆུ་ཁ་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད། ད་དགའ་པོ་བྱུང་སོང་། ཡིན་ནའི་ད་པ་སངས་ལགས་ལ་ད་འཁྲུངས་ས་སྐྱོན་ཚར་རྒྱུ་རེད། ང་རང་ཚོ་ཀ་ལཱཤ་པ་སངས་རྡ་རམ་ས་ལ། དེང་སང་འདི་ར་ཊེ་ཊུ་མཱ་སི་ཊར། ད་པ་སངས་ལགས་བདེ་པོ་ཡིན་པས། ཁྱེད་རང་ག་ཡི་གསུང་བཤད། ངའི་ཁ་པར་ནས་མ་ནས་མཚམས་མཚམས་འདུག་སྐད་ཆ་ར་བཤད་ན་ཡག་པོ་འདུག་བ། ཁྱེད་རང་བསྡད་ཡོད་མེད་ཞེ་དྲག་དགོས་བྱུང་མི་འདུག་ན་མཚམས་མཚམས་བརྙན་ཐུང་དེ་འདྲ་ཁས་ལེན་ཡིན་པ། ང་རང་ཡིན་དེ་ཝ་ཊི་སེབ་ནི་ཡོད་རེད། འདི་བ་མཚམས་མཚམས་ང་ལ་ཡ་གཏོང་སྟངས་རེད། ངས་ནི་ཝེལ་ཀམ་དང་དེ་འདྲ་མང་པོ་ཞིག་ངས་བཏང་གི་ཡོད་རེད་བ། ཞོགས་པའི་དུ་བ་ལས། ཁ་སང་ཁ་ཉིན་འདི་བཏང་ཡ་བྱུང་མ་སོང་ན་ཡིན་དེ་ཁྲེལ་ལས་གང་ལ་དེ་ར་བྱུང་མ་སོང་བ། པ་སངས་བྱས་ནི་ང་ཚོ་ད་གྲོགས་པོ་མང་པོ་ཞིག་རྡ་རམ་ས་ལ་ཡོད་རེད་བྱས། འདི་ཚོ་མགྱོགས་པོ་ཡོང་ན་བསམ་དྲན་གྱི་ཡོད་རེད། ཡིན་ན་ང་རང་དེ་ལས་ཀ་ཚར་གི་མི་འདུག་བ། དུ་བ་ལ། ད་ཅིག་བྱེད་ཡ་ཞིག་མི་འདུག་ཨ། ལས་ཀ་ཟེར་ན་ད་ག་རེ་འདི་འདྲ་རེད་ཡ། ཁང་པ་ཅིག་འདུག་བྱས་སྤུན་ཀྱག་དང་ཡ་ད་ད་རུ་ལ་མི་ཟེར་བ་དེ་རེད་བྱས། ད་ད་ཆ་འདུག་ཡག་པོ་ཞིག་རེད་ད་ངས་བྱས། སྤུན་ཀྱག་ཆུང་བ་ད་ཁོ་རང་ད་དེ་བརྩེ་དུང་ར་བྱས་ཅིག་བྱེད་ཀྱི་འདུག་ད་ངས་མ་བར་སྐབས་ལ་དེ་བརྩེ་ར་ཤོར་ཅིག་མང་པོ་ཅིག་ཆགས་རེད་བ། ད་ད་ཆ་དེ་ད་དྲ་རྒྱ་ལ་ཕྱིན་བྱས་དེ། འོ་འདུག་ཟེར། ད་ངའི་ཁང་པ་ད་ལྟ་ལྟ་ས་སྤུ་གུ་ཞོག་དེ་ཁང་པ་དེ་ནས་ཕ་གིའི་ཁང་པ་དམར་པོ་ཆེན་པོ་ཞིག་མཐོང་གི་འདུག་བ། ཕ་གི་བེག་སའིཌ་ལ་དམར་པོ་ཆེན་པོ་ཞིག་མཐོང་མི་འདུག་འོ་འདི་རེད། པད་མ་ཚང་ཁང་པ་དེ་རེད་དེ། ང་ཚོ་དགོན་པ་ལ་ཤོར་ར་བུ་ལོན་སྤྲད་མ་ཐུབ་ཞིང་སེ་ར་སྨད་ལ། འོ་དེ། འདི་ཁང་པ་དེ་ངས་ཁོ་ལྟ་དེ་བ་བློ་བཟང་ཨར་ཊིསི་བློ་བཟང་ཡོད་བ། ང་དྲན། འོ་འདུག་ཟེར། ཁོའི་འཆམ་པོ་དང་དེ་འདྲ་ག་ཚོད་ཡོད་པ་ཡིན་ན་ཁོ་ད་ལྟ་སྦེལ་ཀོབ་ལ་ཡོད་རེད། ད་ལྟ་ངས་ལྟ་བསྡད་ཡོད་རེད། རྣམ་པ་ཚོ་ཐུགས་སེམས་བཞེས་ནས་ག་རེ་ཡིན་ན་ཁོ་ལ་ཡང་སོ་སོ་གི་བསམ་བློའི་ཐོག་ནས་ག་རེ་སྐད་བཤད་ཡོད་ན་ག་རེ་བྱེད་ལབ་ཡ་ཡོད་ན་སློབ་གསོ་རྒྱག་ཡ་ཡོད་ན་རྣམ་པ་ཚོ་རྡ་རམ་ས་ལ་བཞུགས་མཁན་རྣམ་པ་ཚོ་ཚང་མས་ཀྱང་ནི་ངའི་ཁ་པར་ནམ་བར་ཞིག་བཏང་གནང་། འོ་འདི་ནང་ལ་ཁྱེད་རང་ཚོ་གི་འབྲེལ་བ་གནང་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ད་ད་ལྟ་ཁོ་རང་ལོ་60་སླེབས་ཡོད་རེད་ད། འོ་འདུག་ཟེར་ད། ད་ང་ཚོ་ས་ད་ལོ་25་ཟེར་ང་ཚོ་བོད་འཆམ་པོ་དེ་འདྲ་རེད་བ་སྙིང་རྗེ། ད་ཁོ་རང་ད་དོལ་རྒྱག་དེ་གི་བཅད་བཞག་མི་འདུག་ཨ། ཁྱོད་ནི་ད་དོལ་རྒྱག་བཅད་ཐུབ་མི་འདུག་ཨ། ནི་དོལ་རྒྱག་གི་ཁོ་ལ་དཔེ་ཉེས་པ་བཏང་རེ་བ་མ་རེད། ཨ་ནི་ད་འོ་རེད་ཞེ་ན་ཁོ་རང་སེམས་པ་རེད་བ། ཡིན་ནའི་ད་དོལ་རྒྱག་ཉེས་པ་བཏང་ཟེར་མཁན་ཡོད་མ་རེད། ཁོ་རང་སེམས་པ་རེད་དེ་སེམས་པ་དེ་དོལ་རྒྱག་དེ་བཀག་ཐུབ་མི་འདུག་ཨ། ད་ལྟ་དེ་བྱས་གནས་ཚུལ་ར་དེ་ཆགས་བསྡད་རེད་བ་སྙིང་རྗེ། བྱས་མི་འདུག་ག་རེ་ཞུ་རེད། འོ་འདུག་ཟེར་ཞུ། ཡང་བུ་མོ་ཆུང་བ་དེ་ཞུ་ལྟ་བར་ཉེ། ད་བུ་མོ་ཆུང་བ་ག་ཚོད་པ་ལྟ་འདོད་རེད། མོ་རང་མོ་རང་སློབ་སྦྱོང་བྱེད་དགོས་ར། སློབ་སྦྱོང་ལས་འཐུས་ཤོར་འགྲོ་བྱེད་ཀྱི་རེད་བ། ཡིན་ན་ཁག་པོ་རེད་བ། འདི་ངས་ལྟ་རོགས་བྱེད་འདོད་བ། འོ་འདུག་ཟེར། ང་ལ་ད་ཁེ་ཁེ་རག་གོ་མ་རེད། ད་ཡང་བསམ་བློ་བཏང་ནས་རྣམ་པ་ཚོ་ཚང་མ་ཡང་ཁོ་ལ་ལྟ་ནས་པེ་ཤ་ར་ཞུ་རག་གོ་མ་རེད་བསམ་འདུག་འདི་རྩ་བ་ནས་ཡོད་མ་རེད། ད་ཁེ་ཁོ་བྱོས་མ་རེད། སི་རི་སྣུམ་ལས་སྒོར་མོ་150་བྱ་འོ་རེད་ཟེར། ཕ་ནས་ཚོ་ཀི་ལོ་མི་ཊར་3་2་6་ཡོད་རེད། རྟག་པར་ཀི་ལོ་མི་ཊར་6་དེ་འགྲོ་དགོས་རེད། དེ་6་དེ་ལ་པེ་ཤ་དེ་བླུག་དགོས་རེད་སྣུམ། ངའི་སྦག་སྦག་དེ་རྣམ་པ་ཚོ་ཧ་གོ་ར། Interceptor་650ལབ་ཡ་དེ། ཁོ་ཞུ་བའི་སྣུམ་དགའ་རུ་ཟ་གི་རེད་དེ། འོ་དེ་འདྲ་ཞིག་རེད། ད་དེ་འདྲ་བོ་ཆ་མཚམས་མཚམས་ང་རང་སྦག་སྦག་ནས་ཁོ་རང་ལ་པེ་ཤ་སྤྲད་བཞག་ཡོད་ར། ཟ་ཡ་འཐུང་ཡ་འདི་ཚོ། ད་ཤུགས་ཆེ་དྲགས་ཁོ་རང་དེ་ཁོང་མོ་རྒན་པ་དེ་ཡས་ན་མ་སྦེལ་ཇམ་ནང་པེ་ཤ་བཏང་ཡོང་བ་རེད། ད་དེ་རེད། ད་འདི་དེ་ཁོ་རང་ཁ་གསུམ་བཏང་དགོས་འདུག་སྙིང་རྗེ། གཅིག་ཨ་མ་ལ་བཏང་། ཨ་མ་དེ་མོན་གྷོར་ཕྱིན་རེད་བ། ཁོ་ཚོ་ཁ་ཁ་ཆགས་ཚར་བ། ཨ་ནི་བུ་མོ་དེ་ནི་སྦེང་ལོར་ལ་ཡོད་རེད་བ། ཨ་ནི་ཁོ་དེ་ནས་ནད་པ་རེད་བ། འོ་དེ་འདྲ་གསུམ་ལ་བཏང་དགོས་དུས་ཙམ་པ་ལ་གཅིག་གིས་གསུམ་བཏང་ཡ་དེ་ཁག་པོ་ཡོད་ཟེར་བ་སྙིང་རྗེ། ཁག་ཡོད་མ་རེད་བསམ་བཏང་ནས། ད་བུ་མོ་ཆུང་བ་དེ་ཡག་པོ་རེ་ཆགས་པས་ན་ཨ་ནི་ཏེས། འོ་ནས་ཁོ་རང་ཚོ་དྲག་འགྲོ་རེད་བསམ་གི་འདུག་ད་ཡིན་ན་དྲག་འགྲོ་ཡ་ཟེར་ད་ད་ལྟ་གནས་སྟངས་དེ་སྐྱོ་པོ་ཞེ་པོ་བཤད་ཅིག་བྱས་ན་དེ་ཨ་ཡོད་མ་ཡིན་ཧ་གོ་མི་འདུག་ནས། ཁོ་རང་ལངས་ཐུབ་ཀྱི་མི་འདུག་ཨ་ཁོང་ཚོ་སེམས་རྐུབ་བྲལ་ནས་སྒོ་ཕྱེ་ད་ལ་རྐུབ་བྲལ་ནས་ཡ་ཆེ་ག་ཡོང་གི་འདུག་ན་ཁ་ཅིག་ད། འདི་འདྲ་འདྲ་བོ་རེད་ཤག་གོམ་པ་རྒྱབ་ག་ཚོད་ལས་ནས་རྒྱག་གི་མི་འདུག་དེ་སེམས་ཀྱི་ཁྲེབ་ཏོ་རེད་འདུག་ཡ། ཨ་རག་གཏོང་གཏོང་ལ་གཏོང་དེ་ད་ནི་བྱས་མི་འདུག་ཨ་རག་དེ་གི་མ་འཐེན་འགྲོ་ར། ཨ་རག་ཨ་རུ་ལ་འདི་འདྲ་བྱས་མི་འདུག་དང་ཚ། ཡིན་ན་མང་མང་མང་སྐམ་འགྲོ་གི་འདུག་ནི། འོ་འདི་རེད་ཤག་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ། གུས་པས་དང་བསྟན་འཛིན་རྡོ་རྗེ་རྣམ་པ་ཚོ་ཚང་མ་ལ་ནི། ང་རང་གྲོགས་པོ་བློ་བཟང་གི་ཐོག་ནས་འདི་འགྲེལ་བཤད་དུ་སྐྱོན་གནང་བ་ཡིན། རྣམ་པ་ཚོ་འཆམ་པོ་ཡོད་དང་གི་དང་གྲོགས་པོ་ག་འདྲ་ཞིག་ཡོད་པ་ཡིན་ན་ཁོ་རང་ལོ་ཚོད་དཔག་པའི་གྲོགས་པོ་ཡོད་ཡོད་དེ་ནི་མང་པོ་ཞིག་ཡོད་རེད་བ། རྡ་རམ་ས་ལ་ལ། འདི་ཚོ་རྣམ་པ་ཚོ་ཚང་མས་ཡང་ནི་མཁྱེན་གྱི་རེད། ག་འདྲ་ཡོད་མེད། ད་ཆ་ཁོ་འདུག་སེ་གནས་ཚུལ་འདི་འདྲ་ཞིག་ག་ཐུག་བསྡད་ཡོད་རེད་བ་སྙིང་རྗེ། འདི་ཚང་མས་ཡང་འདི་ག་ལ་ཡ་བསླབ་བྱ་དང་དེ་འདྲ་རྒྱག་ཡ་ནི་ངས་ཁ་པར་ནང་པ་ཞིག་འདི་བྱེད་ཡ་ནི་དོན་ཆེན་མི་ཆེན་སློབ་གསོ་དང་ག་རེ་ནས་ཅིག་རྒྱབ་རོགས་ཅིག་ཞུ་ཡ་ཡིན། འོ་ད་ག་རེད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས། ད་ལན་དེ་སྦེལ་ཀོབ་ཀྱི་ཁྲོམ་ནས་འདུག་སེ་ངས་རྣམ་པ་ཚོར་འདུག་སེ་བཟོས་བཞག་ཡིན། འདི་གི་གཡས་གཡོན་གྱི་དེ་ས་ཆ་འདྲ་བོ་དང་ཚང་མ་རྣམ་པ་ཚོར་སྟོན་བཞག་ཡོད། གཡས་གཡོན་གྱི་ཅིག་ཡོད་རེད། ད་ཚོང་ཁང་འདྲ་བོ་དང་ཅིག་ཡོད་རེད་བ། འོ་དེ་འདྲ་རེད་བ། འདུག་སེ་འདི་ཧའི་ཝེ་རོ་ཌི་འདི་རྒྱུ་མའི་སོར་དང་མར་ག་ར་རུ་ས་ས་ཆ་ལམ་ཁ་རེད། ད་ངས་ཅིག་གི་རྒྱབ་དེ་ཅིག་སྟེང་དང་ངས་རྒྱབ་ཡག་ཆགས་རེད། འོ་འདི་མའི་སོར་འགྲོ་ས་ལམ་ཁ་ཚང་མ་མའི་སོར་འགྲོ་བ་རེད། མའི་སོར་སྦེང་ལོར། འོ་འདུག་སེ་ཕར་མ་ཌ་རཱས་འགྲོ་ས་ལམ་ཁ་རེད། ཨ་ནི་ད་འདི་ས་ཆ་སྐོར་ར་རྒྱག་ས་འདི་ཕར་འགྲོ་ས་དེ་ག་བ་རེད་ཟེར་ན་མར་ག་རི་ཀུ་ཤལ་ན་གར་སོ་མ་པེ་འགྲོ་ས་ས་ཆ་དེ་རེད། འདི་ནས་མར་ཅིག་མེང་ལོར་དེ་འགྲོ་ས་ཡོད་རེད། འོ་འདི་ཞུ་ཡོད་རྣམ་པ་ཚོ། ལགས་སོ། ཨ་ནི་གུས་པས་བསྟན་འཛིན་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ས་གནས་སྦེལ་ཀོབ་ནས་བཀྲ་ཤིས་བདེ་ལེགས།